སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་པ་23་རེས་གཟའ་མིག་དམར་དང་། ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགྱོགས་འབེབས་འཕྲུལ་ཆས་ཨིན་སྐད་དུ་ཨེ་ལེ་ཝེ་ཊར་དབུ་འབྱེད་གནང་བའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་བོད་དོན་སྐོར་གྱི་བགྲོ་གླེང་ནང་མཉམ་ཞུགས་གནང་བའི་སྐོར། ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་དགོས་པའི་བཀའ་བསྡུར་གནང་བའི་སྐོར་དང་། ཨ་རི་དང་ཡོ་རོབ་སོགས་ནས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་གླེང་སློང་ཤུགས་ཆེ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གནས་ཚུལ་རྒྱས་པ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་3་པའི་ཚེས་པ་23་རེས་གཟའ་མིག་དམར་ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མགྱོགས་འབེབས་འམ་ཨིན་སྐད་དུ་ཨེ་ལེ་ཝེ་ཊར་གསར་འཛུགས་ལེགས་གྲུབ་ཟིན་པ་དེ་དབུ་འབྱེད་གནང་ཡོད་པ་རེད། མགྱོགས་འབེབས་གསར་འཛུགས་ཀྱི་ལས་གཞི་འདིའི་ཐོག་གཙོ་བོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་མཐུན་འགྱུར་དང་འགན་འཁུར་བཞེས་གནང་བ་ཞིག་ཡིན་པ་དང་། དེའི་ཐོག་བོད་མི་གཏོང་ཕོད་ཅན་ཁག་ཅིག་ནས་ཞལ་འདེབས་མི་ཉུང་བ་གནང་སོན་བྱུང་བ་ཞིག་རེད་འདུག། སྤྱིར་མགྱོགས་འབེབས་གསར་འཛུགས་ལས་གཞི་འདི་བཞིན་ཕྱི་ལོ་2019་ལོ་མཇུག་ཙམ་ལ་འགོ་འཛུགས་ཀྱིས་ད་ཆ་ཡོངས་སུ་ལེགས་གྲུབ་ཟིན་ཡོད་པ་རེད། ད་རིང་འདི་ང་ཚོ་གཙུག་ལག་ཁང་ལ་ད་མགྱོགས་འབེབས་ཟེར་གྱི་རེད་པ། ཨིན་ཇི་སྐད་ནས་ཨེ་ལི་ཝེ་ཊར་དབུ་འབྱེད་ཆེད་དུ་ཆེད་དུ་མངགས་ནས་མཁན་རིན་པོ་ཆེ་ཕེབས་བསྡད་ཡོད་རེད། འདི་ནས་དགེ་འདུན་པ་ཁོང་རྣམ་པ་ཕེབས་བྱས་ད་ལས་ཐུགས་སྨོན་གནང་། དེ་ཡིན་དུས་ཁོང་ད་ལས་མགྱོགས་འབེབས་ཨེ་ལི་ཝེ་ཊར་འདི་ཨ་ནི་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་བའི་རེ་བ་ཞུ་གི་ཡོད། འདི་ནས་སྦྱིན་བདག་ཁག་ལྔ་ཅིག་ཡོད་རེད། དེ་དང་ས་ཁང་འགན་འཛིན་ནས་མཚན་སྨོས་གནང་གི་རེད། ཁོང་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞེས་ཅིག་ཞུ་ཡ་དེ་ཡིན་ལགས། གཙོ་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་དངུལ་གནང་ཡོད་རེད། ཨ་ནི་འདིའི་ཐོག་ལ་ད་ལྟ་ང་ཚོ་སྦྱིན་བདག་གནང་བ་ཁག་ལྔ་ཅིག་བྱུང་ཡོད། ཨ་ནི་སུད་སི་ནས་ཡིན་པའི་རིག་འཛིན་རྡོ་རྗེ་སེང་གེ་ཚང་དང་། ཨ་ནི་བཀྲ་ཤིས་དང་རིན་ཆེན་དགོན་པ་ཚང་། ཨ་ནི་དེ་ནས་བསྟན་འཛིན་ཀུན་གསལ་ལགས། ཨ་ནི་དེ་ནས་དབུ་དཀར་ཚང་ནང་མི། ཨ་ནི་དེ་ནས་གོ་འཇོ་བརྟན་བཞུགས་བྱས། ཨ་ནི་ཁོང་ཚོས་གནང་བ་ཁྱོན་བསྡོམས་འབུམ་25600་ཆགས་ཡོད་ཅེས་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། མགྱོགས་འབེབས་ཀྱི་འཕྲུལ་ཆས་དེ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཞེ་དྲག་རེད། ལྷག་པར་དུ་ཨ་ནི་ང་ཚོའི་སྐུ་ཕྱྭ་དེ་གལ་ཆེན་པོ་ཞེ་པོ་ཅིག་སོང་ཙང་། ཨ་ནི་དེའི་ཐོག་ལ་ང་ཚོ་མགྱོགས་འབེབས་དེ་ནང་སྲིད་ལས་ཁུངས་ནས་འགན་འཁུར་ཞུས་པའི་ཐོག་ནས་འདུག་སེ་འཆར་གཞི་དེ་གནང་བ་ཅིག་རེད། ཨ་ནི་དེའི་ཐོག་ལ་ད་ལྟ་གལ་ཆེ་ཤོས་དེ་ད་ང་ཚོ་ཆོས་ཚོགས་ཚོགས་ག་དུས་ཚུགས་གནང་བ་ཡིན་ནའི་རྒན་གཅོང་དབང་པོ་སྐྱོན་ཅན་དེ་ཚོ་ཡིན་པས་ན་སྐུ་ངལ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་འདྲའི་གི་སྐུ་ངལ་སེལ་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོས་དེ་མགྱོགས་འབེབས་ཀྱི་འཕྲུལ་ཆས་དེ་བཟོས་པ་ཡིན་ཞུ་ཡ་ཡིན། སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། དེ་ནས་འབྲེལ་ཡོད་ལས་བྱེད་པ་ཚང་མ་གི་ཐོག་ནས་ད་ནི་ཐབས་ཤེས་ནི་སྐུ་མདུན་ལ་བཀའ་འདྲི་ཞུས་རྗེས། བཀའ་སློབ་སྤྱི་བོར་ཕེབས་བྱས། ད་ནི་འདི་གློག་ནང་ལ་ཡང་ཕེབས་ཡ་དེ་ཆ་ཚང་གྲུབ་བྱས་དཔེ་མི་སྲིད་པ་ཡག་པོ་བྱུང་ཤག། དེ་ཡིན་ཙང་ད་དེ་སྐུ་མདུན་གཅིག་པོ་མིན་པ་ད་ནི་འདི་ག་ཚོད་གཞན་དག་མང་པོ་ཅིག་ལ་ནི་ག་ཚོད་ཕན་ཐོགས་ཆེན་པོ་དེ་ནི་དཔེ་སྒྲིག་འཛུགས་ཀྱི་དགོངས་གཞི་རྒྱ་ཆེན་པོ་གནང་བྱས་དེ་འདྲ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མགྱོགས་འབེབས་གསར་པ་དབུ་འབྱེད་ལས་རིམ་གྲུབ་མཚམས་དཔལ་ལྡན་སྲིད་སྐྱོང་མཆོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་དུ་འཚམས་གཟིགས་ལ་ཕེབས་གནང་འདུག། ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལན་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་ནང་ལོགས་ལ་ཡ་ད་ཕལ་ཆེར་གཞུང་འབྲེལ་གྱི་འཚམས་གཟིགས་གནང་ཡོད་རེད། སློབ་གཉེར་ཁང་གསར་འཛུགས་གནང་རྗེས་ཕྱི་ལོ་2017་ལོ་ལ་གསར་འཛུགས་གནང་ནས་ད་སློབ་གཉེར་ཁང་འདི་ད་ད་ལྟ་འགྲོ་བཞིན་པའི་སྒང་ལ་ཡ་ད་ད་ལྟ་གཞུང་འབྲེལ་གྱི་འཚམས་གཟིགས་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་སྐུ་ངོ་འདི་ད་ད་ལྟ་གཞུང་འབྲེལ་གྱི་འཚམས་གཟིགས་གནང་དགོས་ཡ་གི་ད་གནད་འགག་ག་པར་ཐུག་ཡོད་རེད། སྐུ་ངོ་གཟིགས་སྐོར་ལ་ཕེབས་རྗེས་འཛིན་ཁང་དང་དཔེ་མཛོད་ཁང་དང་ཚང་མ་གཟིགས་རྗེས་འདི་གི་ཅིག་དགོངས་ཚུལ་དང་གཟིགས་ཚུལ་ག་འདྲས་བྱུང་སོང་ལགས། རེད། ད་2017་ལོ་ལ་གོང་ས་ཆིབས་བསྒྱུར་གནང་ཨ་རུ་ན་ཅལ་པར་དེཤ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཁོང་རྣམ་པ་ཚང་མ་ཕེབས་བྱས་དབུ་འབྱེད་གནང་བའི་སྐབས་ལ་ང་ཕྱི་ལོགས་འགྲོ་བའི་དཀའ་སྡུག་བརྒྱབ་པ་རེད། ཡིན་ནའི་ད་ལོ་གསུམ་རྗེས་ལ་ཨ་ནི་མཇལ་ཡ་བྱུང་སོང་། དེ་དགའ་པོ་ཞེ་དྲག་བྱུང་སོང་། གང་ཅི་ ཟེར་ན་ཐུག་ཁོ་སློབ་གྲྭའི་གི་ཨང་དང་པོ་འདི་མཐུན་རྐྱེན་ཞིག་ཡོད་རེད་བ། ཧ་ལས་པའི་ཡག་པོ་རེད་ཤག་ད་གཙོ་བོ་མཁན་རིན་པོ་ཆེ་སྐུ་ལས་བསྐྱོན། དེ་ནས་ཨ་ནི་སློབ་གྲྭའི་སློབ་སྤྱི་བྱས། ཚང་མས་སྐུ་ལས་བསྐྱོན་བྱས་ཧ་ལས་པའི་ཡག་པོ་རེད་ཤག་ཨ་ནི་ཡང་སློབ་གྲྭ་འགོ་བཙུགས་ཚར་བའི་གཞུག་གུ་ལ་ཡང་ཁོ་མཇུག་སྐྱོང་ཡས་ཅིག་ཡོད་རེད་བ། དེ་ད་ལོ་གསུམ་འགྲོ་ཡོང་དུས་སྒང་ལ་ད་ལྟ་གཙོ་བོ་ད་དེ་ག་ས་ད་དགེ་འདུན་པ་སྤུ་གུ་ཚང་ཆགས་བསྡད་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་སློབ་ཁྲིད་གནང་སྟངས་རེད། ཁོ་འཛིན་གྲྭ་ནང་ལ་ཚན་རིག་དང་ཨ་ནི་ང་ཚོའི་ད་ཕྱག་དཔེ་དེ་ཡོད་པ་བྱས། ཨ་ནི་བོད་སྐད་དེ་ཨིན་ཇི་ཆ་ཚང་ཡོད་པའི་ཐོག་ནས་དངོས་གནས་རང་ཕུན་སུམ་ཚོགས་པ་ཞིག་གནང་གི་ཡོད་པ་མཇལ་སོང་། དེ་ནི་དགའ་བོ་ཞེ་དྲག་བྱུང་སོང་། དེ་སོང་ཙང་དགེ་རྒན་ལས་བྱེད་ཚང་མ་ལ་ནི་བསྔགས་བརྗོད་ཞུས་པ་དང་སྦྲགས། ཨ་ནི་གཙོ་ཆེ་ཤོས་ཨ་ནི་མཁན་རིན་པོ་ཆེ་གི་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་། ད་གཞི་མེད་སློབ་གྲྭ་སྔོན་མ་ཡིན་ན་བོད་ཁྱིམ་བཏང་གི་ཡོད་རེད་བ། ཁ་སང་རང་བཙུགས་ཡས་ཀྱི་འགན་དེ་ཆེན་པོ་ཞེ་དྲག་རེད་བ། དེ་བཙུགས་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་ཤག་གང་ཟེར་ན་ད་རྣམ་རྒྱལ་གྲྭ་ཚང་ཟེར་ཡོང་དུས་སྒང་ལ་བོད་ནི་ད་ལོ་རྒྱུས་ལྡན་པའི་ཐོག་ནས་གལ་ཆེན་པོ་ཞེ་དྲག་རེད་བ། དེ་བྱས་རྗེས་ད་ང་གཞིས་ཆགས་ཁག་སློབ་གྲྭ་ཚང་མ་སྐོར་ར་བརྒྱབ་ཚར་བ་རེད། ཕལ་ཆེར་མང་ཆེ་སྐོར་ར་བརྒྱབ་ཚར་བ་རེད། དེ་ན་འདི་དངོས་གནས་ཐུན་མོང་མ་ཡིན་པའི་མ་འདྲ་ཅིག་དང་ཨ་ནི་མཐུན་རྐྱེན་དང་གང་ཅིའི་ཐད་ནས་ཡིན་པ་ནི་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན་ལགས། ཉེ་དུས་རེས་གཟའ་སྤེན་པའི་ཉིན་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཉི་ཧོང་བུན་ཀ་ཅིན་རིག་གཞུང་རླུང་འཕྲིན་ཁང་གི་བོད་ཀྱི་གནད་དོན་སྐོར་གྱི་བགྲོ་གླེང་ལས་རིམ་ནང་ལ་མཉམ་ཞུགས་གནང་འདུག་ད་ག་ནང་བཞིན་བགྲོ་གླེང་ནང་ཆབ་སྲིད་དབྱེ་ཞིབ་མཁས་པ་སྐུ་ཞབས་ཀ་ཏོ་ཀེའོ་ཏཱ་ཀ་དང་། ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ན་གའོ་ཐ་ཀ་ཤི། རྩོམ་པ་པོ་དང་འཆད་ཁྲིད་དགེ་རྒན་སྐུ་ཞབས་བན་དོ་ཏཱ་ཏཱ་ནོ་བུ། ཁྲིམས་བཟོ་ལྷན་ཁང་གི་འཐུས་མི་སྐུ་ཞབས་ཡོ་ཤི་དཱ་ཀོ་ཨི་ཆི་རོ་བཅས་མཉམ་ཞུགས་གནང་འདུག་དེ་ཡང་བགྲོ་གླེང་ལས་རིམ་ཐོག་ལ་བོད་ཀྱི་གནད་དོན་སྐོར་ལ་ཆུ་ཚོད་1་གི་རིང་ལ་བགྲོ་གླེང་དང་དྲི་བ་དྲིས་ལན་གནང་ཡོད་པ་དང་། བགྲོ་གླེང་ཐོག་ལ་མཉམ་ཞུགས་གནང་མཁན་ཉི་ཧོང་པ་རྣམས་ཀྱིས་བོད་མིའི་རང་དབང་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་སྐོར་གསུངས་གནང་འདུག་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བགྲོ་གླེང་ཐོག་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་ཞིང་། ཁོང་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འདི་ནི་དེ་སྔ་1960་རེ་གྲངས་ཀྱི་རིག་གནས་གསར་བརྗེའི་དུས་སྐབས་དང་གཅིག་མཚུངས་ཡིན་སྐོར་དང་། རྒྱ་ནག་གཞུང་གིས་བོད་མཐོ་སྒང་དེ་བཞིན་དམག་ས་ལྟ་བུར་བཟོ་བཞིན་ཡོད་སྐོར་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རིག་གཞུང་བཅས་ཀྱི་རང་དབང་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་སྐོར་འགྲེལ་བརྗོད་གནང་འདུག་ད་ག་ནང་བཞིན་དོན་གཅོད་མཆོག་ནས་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན་ཐད་ཀྱི་དྲི་བར་ལན་འདེབས་གནང་བ་མ་ཟད། ཚོགས་འདུར་རྒྱལ་བའི་ཡང་སྲིད་གནད་དོན་དང་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ཡང་བགྲོ་གླེང་བྱུང་འདུག་བགྲོ་གླེང་གི་མཐའ་མཇུག་ཏུ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཉི་ཧོང་གཞུང་མང་ཡོངས་ནས་བོད་དོན་ཐད་རྒྱབ་སྐྱོར་མུ་མཐུད་ནས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཉི་ཧོང་གཞུང་ནས་ཨ་རི་གཞུང་གིས་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ལྟ་བུའི་ཁྲིམས་གཏན་འབེབས་ཡོང་བའི་རེ་སྐུལ་ཞུས་གནང་འདུག་འདི་གའི་ལྷོ་ཕྱོགས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་བྷ་རད་ཏི་བད་ས་ཡོག་མན་ཞེས་འཕགས་བོད་འབྲེལ་མཐུད་ཚོགས་པས་བོད་དོན་དང་འབྲེལ་བའི་ལྷན་ཚོགས་ཤིག་བསྡུ་སྐོང་གནང་འདུག་ཚོགས་འདུའི་ཐོག་འཕགས་བོད་འབྲེལ་མཐུད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་གཙོ་འཛིན་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་མཆོག་སོགས་གདན་ཞུ་གནང་སྟེ། ཚོགས་འདུའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་ཆེ་བསྟོད་གཟེངས་རྟགས་བྷ་རད་རཏྣ་འབུལ་ལམ་ཞུ་དགོས་པའི་དགོས་འདུན་འདོན་འཆར་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་ལྷོ་སྤྱི་གསར་པ་ཐུབ་བསྟན་ཚེ་རིང་ལགས་ནས་ཚོགས་འདུ་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་གཟེངས་རྟགས་བྷ་རད་རཏྣ་འབུལ་དགོས་པའི་རྒྱུ་མཚན་ཁག་ངོ་སྤྲོད་གནང་ཡོད་པ་རེད། Sincerely appreciate and express our heartfelt gratitude to the Bharat Tibbat Sahyog Manch for initiating discussion and planning to campaign for presenting prestigious Bharat Ratna Award to His Holiness the 14th Dalai Lama, which will send a strong and meaningful message to the government of People's Republic of China. དེ་ཉིན་ཚོགས་འདུའི་ཐོག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནས་ས་གནས་འགོ་འཛིན་རྣམ་པ་དང་། མཉམ་འབྲེལ་ཚོགས་གཙོ་རྣམ་པ། གཞིས་ཆགས་ཁག་ལྔ་ནས་སེར་སྐྱ་མི་མང་མི་ཉུང་བ་ཞིག་སྦེང་ལོར་གྲོང་ཁྱེར་ཁྱབ་ཁོངས་ཀྱི་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་དང་མི་མང་སློབ་ཕྲུག་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་46་པ་འཚོགས་བཞིན་པ་དང་བསྟུན། ཨ་རི་དང་ཁ་ན་ཌ། འཇར་མ་ནི། ཨོ་སི་ཀྲི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཧྥིན་ལན། ནེ་དར་ལེནཌ་བཅས་ནས་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་གི་ཡོད་པའི་སྐོར་ལ་གླེང་གནང་འདུག་གནས་ཚུལ་འདིའི་སྐོར་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་རྒྱལ་ཚོགས་ཀྱི་ཨ་རི་སྐུ་ཚབ་གཞོན་པ་སྐུ་ཞབས་མཱག་ཀ་སི་ཡེར་ལགས་ཀྱིས་རྒྱ་ནག་གཞུང་གིས་ཡུ་གུར་བ་རྣམས་རྩ་གཏོར་དང་བོད་མི་ཐོག་དྲག་གནོན་བྱེད་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། We condemn China's abuse of members of ethnic and religious minority groups, including crimes against humanity and genocide in Xinjiang and severe restrictions in Tibet. རྒྱལ་ཚོགས་ཀྱི་ཁེ་ན་ཌའི་སྐུ་ཚབ་གཞོན་པ་ལྕམ་སྐུ་ཊ་མ་ར་མ་ཝི་ནི་ལགས་ཀྱིས་རྒྱ་ནག་གཞུང་གི་བཀག་ཉར་ཁང་སོགས་ཀྱི་ནང་བོད་མི་འདས་གྲོངས་སུ་གྱུར་བའི་སྐོར་གསལ་འདོན་དང་སྦྲགས། ཁེ་ན་ཌའི་གཞུང་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པར་འཛིན་བཟུང་བཀག་སྐྱིལ་བྱས་པ་དེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་འགལ་འགྲོ་གི་ཡོད་སྐོར་གསུངས་འདུག། Canada is particularly concerned about the detention of those standing up for human rights. At a time when governments are struggling to contain the virus, far too many states are wrongfully imprisoning individuals in what constitutes a direct assault on the Universal Declaration of Human Rights. In China, there are deeply troubling reports of deaths in custody of Tibetans. ད་ནང་བཞིན་རྒྱལ་ཚོགས་ཀྱི་འཇར་མ་ནི་སྐུ་ཚབ་མའི་ཁལ་ཝོན་སི་ཊེན་བྷག་ལགས་ཀྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བ་རྣམས་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་གནང་འདུག། In China, we are gravely concerned about systematic human rights violations, especially against ethnic minorities in Xinjiang and Tibet. We demand the release of arbitrarily detained human rights defenders and reiterate our call for the High Commissioner to be granted access. ཡང་རྒྱལ་ཚོགས་ཀྱི་ཨོ་སི་ཀྲི་ལི་ཡ་སྐུ་ཚབ་ལྕམ་སྐུ་ཨེ་ལི་ཛ་བེཐ་ཏི་ཤི་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་། སྨྲ་བརྗོད་རང་དབང་སོགས་ཀྱི་སྐོར་གླེང་སློང་གནང་བ་དང་འབྲེལ། རྒྱ་ནག་གཞུང་ནས་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་གནང་འདུག། As well as restrictions on freedom of religion or belief and freedoms of movement, association and expression. We call for meaningful access for independent observers, including the High Commissioner, and to respect the rights of minorities, including in Xinjiang and Tibet. ཕྱོགས་མཚུངས་རྒྱལ་ཚོགས་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཌེན་མཱག། ཧྥིན་ལན། ད་ནང་བཞིན་ནེ་དར་ལན་བཅས་ཀྱི་སྐུ་ཚབ་རྣམས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་གནང་བ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་ལས་ལྷག་གསར་འགོད་པ་མང་ཤོས་བཙོན་འཇུག་བྱས་ཡོད་པ་དེ་མགྱོགས་མྱུར་གློད་གྲོལ་གཏང་དགོས་པའི་འབོད་སྐུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།